ཚང་མ་ལོ་བསྐྱར་དུ་མཇལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ། ཨ་ནི་ཀན་ཊིན་འགྲོ་ཡིན་པ། ཨ་ནི་ང་ཚོ་ཇུས་ཡོད་ར། མིག་སེར་ཉོ་བ་འགྲོ་ཡིན་པ། ཇུ་སར་ཉོ་བ་འགྲོ་ཡིན། ཀན་ཊིན་ནས་ཅ་ལག་ག་རེ་ཉོས་འདུག་ངས་རང་ཚོ་སྟོན་ར། སྟོན་ད་པད་མ། གོང་ཡོད་ཁྱད་པར་འདུག་ཨ་མ། འདི་ཉོས་ཡིན་པ་ཇུ་སར། འདི། འདི་ཉོས་ཡིན་པ། འདི། བྷི་ལེན་ཌར་འདི་ཚང་མ་ཡོད་དེ་ནང་ཡ། བ་ཇཱཇ་ག་ཅི་རེད་ད། ཆེ་རུ་མཐོང་གི། ངའི་གོང་ག་ཚོད་ད་ཅི་ལ་དེ་མི་ད། ང་ཏིས་ཕ་ཤ་ད་དེ་མ། ཕོན་ཕ་ཤ་ད། ཕ་སྤི་ཀ་ཡེ་ཡིན་པ། མི་རེ་ལ་གོང་ཚོད་ག་ཚོད་འདུག་ད། 5690། 5690 འདུག་ར་ཡ། ནི་ག་ཚོད་འདུག་ག་ཚོད་སྤྲད་པས། ཨ་ཡ། 2000། འདི་ལ། ག་ཚོད་འདུག 2689། 2689 རེད། ལ། ཁྱད་པར་ག་ཚོད་འགྲོ། ག་ཚོད་ཆགས་རེད་ཁྱད་པར། བརྒྱ་ཆ་53 མེ་ནས་རེད། འོང་འདི་ཡོད་ཡག་པོ། གཞན་པ་ང་ཚོ་ཁ་ཉོས་རེད་དེ། གཞན་པ་འདི་ཉོས་ཡིན་པས། དེ་དང་པོ་ཉིད་ལ་གཅིག་ཉོས་ཡིན་པ། ཁ་སང་འདི་ཉོས་ས་དེ་དང་། ང་འདི་ཡང་རང་འཇགས་ཉོས། ཡང་འདི་ག་ཚོད་འདུག་འདི་གོང་ཆེན་པོ་རེད། 170 འདུག་འདི་ག་ཚོད་བྲིས། 170། ཁ་དོ། གཅིག་ལ་སྒོར་མོ་100། 104། 104 རེད། ངས་འདི་དངོས་གནས་འདིར་170། འདི་གཉིས་ཉོས། འདི་གཉིས་ཉོས་ཡིན་ད། འདི་གཉིས་ཉོས། འདི་ག་ཚོད་འདུག་སྒོར་མོ་20། འདི་ག་ཚོད་འདུག་ཁོ་དང་། འདི། སྒོར་མོ་14། སྒོར་མོ་14 རེད་དེ། ཊ་མ་ཊོ་དང་དེ། ཌ་ཀི། དང་ཨེག་ཊིབ་ཊུ་ལ། ཁོ་ཚང་སྒོར་མོ་20 འདུག་ར། སྒོར་མོ་14 ལ། ཉུང་མཐའ་ལ་བརྒྱ་ཆ་53 མེ་ནས་འདུག་བརྒྱ་ཆ་53 ཁྱད་པར་འདུག་བརྒྱ་ཆ་53། ཁ་ཆེ་ནི་སྟོན་འོང་བ། པད་མ་ཡི་ཁ་ཆེ་འོ་ལ་ས། ཨན་བོག་སིང་བྱེད་ཀ་ལ། ཚ་ལ་ཡོད་ཤི་ན་ཚ་ར། ཨོ་ཁེ། ཚ་ཡོད་ཚ་ར་ད་ཧན་ད་གྲང་མོ་ད་ཏིས། གང་དོ་ལ་ད། གང་གང་དོ་ལ་ད། ཨོ་ལ་ད་ལ་ད། ཚན་ད་སྙིང་རྗེ་དྲན་ད། ཀ་ལ་སྙིང་རྗེ་ད། ཀ་ལ་ནི་བེལ་ཐང་ཐང་། ཨོ་འདི་ཤོག་ལམ་དུ་ཡག་པོ་ཞིག་འདུག་ཕ་གི་བྱས། ཆེ་བ་འདི། ཆེ། དང་པོ་ནི་འདི་ཁ་ཆེ་བ་རོ། དང་པོ་ནི་འདི་ཁ་ཆེ། འདི་ནང་ག་ཡོད་རེད་དམ་པ། ག་ཡོད་རེད། ཁ་ཡོད། ཧ་མ་སེ། ཇག་འདུག་ཇག་དེ། ཨ་ལས་ཇག་ཇག་ཇི་ཡོ། ང་སྒོར་མོ་4000 ད་འགྲོ་བསམ་ངས་སྒོར་མོ་4000 ཡོ། ག་བ་ཡོད་རེད་2000 དེར་བྱ་600 ད་སོ་ཞིག་དེ་ཁ་བཅོལ་བྱ། ཇག་འདི་འདི་རེད་དམ་པ། ཇུས་ག་ཇི་ཡོ། ལི་ཊར་གཅིག་དང་ཕྱེད་ཀ་མ་རེད། ཇུས་མ་རེད་ད་ཤེག་འགྲོ་སོང་ནས། ཤེག་འགྲོ་ད་ཤེག་གི་ཇུས་དེ་འོན་ཏེ་ཡང་། ཤེག་ཁ་ཚ་ག་ཤེག་འདྲ་བོ་དང་ནི་ཡོད་ར། འོན་ཏེ་རེད་བྱེད། ནི་འདི་གི་ཁབ་ཅི་དེ། ལ་སི་སོགས་ལ་སི་ཚ་ལ། ལ་སི་ཡག་པོ་ཡོད་སོང་། ཨོ་བི་སི་གཅིག་པ་ཡིན་ཟེར་ར་སའི་ཛི། གཅིག་པ་ཡིན། ཁྱད་པར་ཡོད་ཀྱི་མ་རེད། འདི་ལུས་སུ་ཞིག་སོང་པ། འདི་ཕ་ཡི་ག་ཅན་ཟེར། འདི་འདི་ག་ཅན་ཞིག་དེ། ཁྱད་པར་དུ་འཛོམས་པ་འདི་ཁ་ཅན་ད། དེ་ལ་ལོག་གི། ལོག་འདུག་ལོག་ཨ་ལ་ཀ་རེ་འདུག་ག་ཡེ་དུ་མོ་རུ་བོ་ནི་ག་ཀ་རེ་ཡིན་མང་འདུག་ཨ་ད་པ། ཇུས་ཟེར་ཇུས། ཇུས་ཟེར་པས། ཇུས་ཟེར་རེད། ཨིད་ལི་བཟོ་དགོས་བསམ་ས་ཁ་སེམས་ལྷག་ཤ། ཨིད་ལི་བཟོ་ད། ཏྲ་ཤུ་ཇུས་མ་ཁ་ར། རིང་གི་གསར་བ་ར། འོ་ད་ལྟ་ཡ་ར། ལྟ་རྒྱུ་འདོད་རྒྱུ་མི་འདུག་ཁྱིམ་པ་ར་དེ་ར། གཞུང་ག་ཅིག་དེ་ལས་ཡ། ཚོན་སྣ་སྙིང་རྗེ་རེད་མཐོང་སོང་། ང་ལ་དེ་འདྲ་ཞིག་ཕེ་ཡོད་སོང་ད། ད་ལྟ་ལྕགས་ཡོང་། ལོག་ལྕགས་ཡོང་ཚར་ད་ནི་སྒྲོམ་འཛོར། ད་ལས་རེད་ད། ནི་རེད་ངས་ད་ང་ར་བསམ་ཚུལ་གྱི་ཤོད་ད། དེ་ན་ད་ཤོག་ནང་བྲིས་ཡོད་པས་མ་ཇི་མ་ཇི་མ་མ་བྱེད་ད། དེ་མ་མོ་བར་རྒྱབ་བྲིས་ད་ད། ད་ཁྱེད་ཚང་། ཡབ་ཡིན་ཡ་དོ། འདི་ཁ་ཁ་བ་སྟོན་འདི་རེད་ད། དེ་ན་དུ་བ་ཇུ་ས་སྟོན་དེ་ཇུ་སྟོན་དུ། དེ་ན་དྲུག་པར་དེ་ལྷག་དོ། འདི་ཡག་པོ་ད། དྲུག་པར་དེ་ལྷག་དྲུག་པར་མ་གཏོགས་པ་དྲུག་གང་ཚང་། དྲུག་ཡོད་ཡོད་ཟེར་ཚུར་ཚང་མ་དེ་ན་ལྷག་ཡོད། ད་ག་ར་བཏང་གི་ད། ཙིར་རོ་ཚང་མ་དེ་ཐོན་གི་རེད། ཨ་ནི་གང་ནས་ཐོན་གི་ལབ་ན། དེ་ར་ཐོན་གི་དེ། དེ་ཙི་རེར་ཙ་རུ། ཙི་རེར་མ་ཤི་ཨ་ཙི་རེར་ཞེས་མ་རེད་ཤི། ལ་མེར་ཙ་རུ། ཙི་རེར་དེ་རེད་ཤི་ཨ་རེད་ཤི། ཨེག་སི་ལེན། བདེན་པ་བདེན་རྐྱང་། ཨ་ནི་གད་སྙིགས་སྤོ་ར་འདི་ནང་ལ་འགྲོ་དགོས་ཟེར་ད་ཁ་ར། འགྲམ་མ་ཆེ་དེ་པད་མ། འདི་གང་ག་རེ་རེད་ནི་ཨ་པི་ན་ནི། ད་ད། ཨན་བོག་སིང་རང་རེད་ཤི་ད་ད་ཚང་མ། ཨན་བོག་སིང་། ཚ་རེ་བེ་རེ་ཆེ་སང་སིང་། ཨན་བོག་སིང་ད་ཧུང་ནི་ཅིག་ཀློག་རོགས་ཡ་ད་ཧུང་ནི་ལ་ཨོ། ཨོན་ཆེན་ན། ཨེ་ད། ཏིས་ཏིས། ད་དེར། སོ་མ་རེ་གིན་ད། དེ་མ་རེད། ཡ་ད་ང་ཚོ་མིག་ཆར་དེང་ང་ཚོ་ཚང་མ་སྟོན་པུ་ར་བྱེད་ཚན་ཚང་མ་བྱེད་ཚན་ཡིན་ར། ད་ང་ད་དགོན་ནས་ཡང་བསྐྱར་ཡ་ག་རེ་ཡིན། ཡང་བསྐྱར་ག་རེ་བྱེད་ཨ་ནི། ཁ་སང་ཁེ་ཉིན་ང་ཚོ་འདི་ག་ནའི་ཀ་ནས་ཅ་ལག་ཁ་ཤས་ཤིག་མངགས་ཡོད་རེད། ཨ་ནི་འོན་ཏེ་ཡང་ད་མུ་མཐུད་ནས་བརྙན་ཐུང་ཡོད་ཨ་འདི། འཛོམས་པ་གི་སྟོན་གི་རེད་ག་ལེ་ག་ལེ། ཡ་ཡ་ཨ་ནི་བརྙན་ཐུང་སྤྲོ་བྱུང་ཡོད་ཀྱི་རེད་ཨ་ནི། ཨ་ནི་བརྙན་ཐུང་ང་ད་མུ་མཐུད་ནས་འདི་ཡོད་བརྙན་ཐུང་རྫོགས་མེད། ལགས་སེ། ད་ཉི་མ་ལ་སོས་དེ་ཡ་སི་རི་རྒྱས་ཏེ་ད་ལ། དོག་ལོ་དེ་རྗེས་ར། སི་རི་རྒྱས། ད་ལ་སོས་ཡིན་པ་ཨ་ནི་དེ། མ་ཊར་ཨ་ལུ་སོས་ཡིན་པ་འབྲས་ད་ཚོད་ཚན། ད་ལས་ད་ཁྱེད་ད། ཡ། ཧ་མ། དེ་བཏབ་ས་མེད་ཨ་ནི་ལུས་པོས། ལུས་པོས་ད་དེ་ན་བོ་ཡོད་མ། མ་ཚ་ལ་བོ་ཡོད་མ། ཨ་ནི། མ་ཚ་ལ་བོ་ཡོད་མ། ཨོ། མ་ཚ་ད། དེ་ལྐོག་ན་ལུས་ཡང་འདུག་ལྐོག་དེ། འོ་དེ་གཏུམ་ལོ་ལོ། ཨ་དེ་ན། ཨ་མ་བཙོང་འོས་ཚོགས། བཙོང་འོས་མ་ཁོ་དེ། ལུས་པོའི་ད་ལ་རེད་ཡ། ང་ཚོ་དེ་འབྲས་དང་མ་གི་ལ་མེད་ར། ཨ་ནི་དེ་སོན་མེད་ར། ཨ་ནི་འོ་ཆེན་ད་ད་ལི། ད་ལི་ཚོ་བང་ར་དེ་དེ་སྐད་ར། འོ་དེ་ད་གར། ལུས་པོའི་དེ་ནང་ལོས་ད། དེ་ད་ལ་དེ་ས་བར་དེ་ལུས་པོའི། པད་མ་ཨ་ཉི་བའི་ལུས་པོའི་ར། ནག་པོ་གཅིག་པོ་བཏང་ད་ཡིན་ཤག་ནག་པོ་གཅིག་པོ་ཅི་ཡ། ད་གཅིག་པོ། དར་སེར་ནག་པོ་དང་སང་ལུས། པད་མ་ཡི་སྟབས་ཚ་ཞིག་ཅ་ལ་སྟོན་ར་ག་འདྲ་སྐྱིད་དོ། ཚན་དང་པོ་སྟབས་ར་འདི། ལུས་པོའི་ནམ་རྒྱུན་ང་ཚོ་གྲོ་དང་མ་རྒན་དང་འདི་སྟབས་སྐྱེ་བ། ང་ལ་རེ་འདི་སྟབས་ག་ར། ད་ལི་སྟབས་རེད་ད་ལི། ལ་སེ་འདི་འདྲེ། ཨ་ལུ་བྱས་མ་ཊར། ཨ་ནི་དཱལ། དེ་ཞིམ་མྱོང་ཡོད་ད་ད། སི་ཊིལ་ཐ་ལི་ནང་ས་ར་ཞིམ་པོ་ཡོད། རེད་མ་རེད། ཁ་སང་འདི་ལ་ཉོས་འདི། ཁ་སང་འདི་ལ་ཉོས་པ། ཁ་སང་། སྤོས་ཁ་ཞིག་དེ་ཡག་པོ་མིན་ད། པགས་པ་ཕིག་ཡོད། ཨ་ནི་ཤ་སེ་བན་དེ་གཅིག་ལོས་ད་ནི་དེ། ཤ་སེ་བན། དེ་གང་ད་ལྟ་བཟོས་ཡིན་པ་ཡ། ཨ་མ་ཚོ། ར། ཆ་དེ་འདྲ་གཅིག་ད་ཆ་ག་བཟོས་ཡོད། ཀི་ལོ་གཉིས། ད་དུ་གོས་མི་ཤ་མི་འདུག་ཚོ། ཞིམ་པོ་ཅོ། ཐ་ལ་དེ་པད་མ་ཡི་གླུ་ཞིག་རི་རོ་ཞིག་མ་ཅོ། ཤ་སེ་བན། བཟོས་ཡིན་པ། ད་ ཐེངས་མ་དང་པོ་བཟོས་ཡིན་ད་ངེད་ཀྱིས། ཡིན་ནའི་ཡོད་ཡག་པོ་ཆགས་ཤག་ང་རང་སྐྱ་མེད་ད་དངོས་གནས་ལེ། དཀོན་མཆོག་གསུམ་ལ་མཆོད་པ་འབུལ། ཕྱག་ན་འཁོར་ལོ་རྒྱལ་བའི་རྒྱལ་པོ་དང་། རྡོ་རྗེ་སློབ་དཔོན་སངས་རྒྱས་དང་། གང་ལ་གང་དེ་ལ་དེར་བསྟན། བསྟན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། དེ་རང་ཞིག་མཐོང་གོ་དེ་ཡང་། མུག་པང་མུག་པང་བྱེད་ཀྱི་རང་། འབྲས་ད་ལི་དང་ཨ་ལུ་བྱས་ཤ་ཟོས་པའི་མུག་པང་། མུག་པང་སྐད་ཆ་བཤད་ཤེས་མ་རེད་ད་ཡ། དེ་བོད་པ་མུག་པང་ལ་ཡ། ཡིན་སྟོང་པ་སྟོང་ཉག་ཟོས་མི་དེ། ཚང་མ་ལ་བསྐྱར་དུ་མཇལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་དེ་བས་ཡིན་གྱི་རེད། ཨ་ནི་ད་ང་འདི་ག་རེ་ནའི་ཀ་ནས་ཅ་ལག་ཁ་ཤས་ཤིག་མངགས་ཡོད་དེ། ཅ་ལག་ཁ་ཤས་ཤིག་མངགས་ཡོད། དེ་རིང་ཨང་ལེ་ས་ཡ། ཨ་ནི་འོ་འདི་ཁ་ཆེ་འདི་འོང་སོང་སོང་། ཀྲོག་ཀྲོག་རོ་ཤིན། ངའི་སྙིང་གོ་ཨང་ཤ་ཡ། ཁ་པར་ཡ་སྙིང་གོ་ཨང་ཤ་ཡ་འདྲེ་ཞིག་རྙེད་ནས་འོང་ཕྱིན། ཀྲོག་ཀྲོག་རོ་སོང་ད། ཡ་ཁ་ཆེ། འདི་ཁར། དང་པོ་འདི་ང་འོ་ར། ཧ་ལ་འདི་འདིར། འདི་སོ་མེ། སོ་མེ་འདི་ང་ཡིན་པ་ཡ། Whitening in 3 days ཟེར་ར་ཧ་མ་སྟ། ཉི་མ་གསུམ་ན་སོ་དཀར་པོ་ཆགས། ག་ལ་ང་སོ་སེར་པོ་རོ་ཆགས་དང་འདི་གི། བཞིན་ད་ངས་འདི་ཉོས་ཡིན། Colgate Visible White O2ལས། ཡག་པོ་ཡིན་ཧ་མ་སྟ་ར། ངས་ང་ཤ་ཡིན་པ། ད་དཀར་པོ་ཆགས་ཀྱི་ཡིན་ཧ་མ་སོ། གཅིག་འདི་ནས་ཡིན་ཏེ་སི་ནེལ་ག་ཅི། འདི་ཉོས་ཡིན་པ། འདི་ཉོས་ནས་བེད་སྤྱོད་བྱས་ཡིན་པ་ང་འདི། འདི་ཡག་པོ་འདུག་ཡ། དེ་རྗེས་ལ་ཡང་ངས་ཀྱི་གཞན་པ་ཅིག་ཉོས་ཡིན་པ། སི་རམ་ཆུ་རོ་ཞིག་འདུག་ཀམ་པ་ནི་དེ་ག་རང་ལ་ཅི་ར། འོན་ཏེ་ཡག་པོ་འདི་མི་འདུག་ཡ། འདི་ཡག་ག་འདུག་ཨ་ནི་ངས་འདི་རང་ཅག་ང་ཡིན་པ། ང་གདོང་པ་ལ་འདི་ཡོད་ར་ག་ལ་རེད། ཤབ་ཏ་ཤབ་ཏ་དང་བུར་ཏོ་པ་ཅི་དེ་འདྲ་ཡོད་ར། འོན་ཏེ་ཡག་པོ་ཕན་ཐོགས་སྟ། འདི་པར་ཅི་ཡོད་ད་ཡོད་དེ་ར། ནས་བེད་ཉུང་འགྲོ། གཅིག་འདི་ག་ཤི། ཨ་ལེ། འདི་འདིར་བསྡད། པད་མ་ལ་ང་ཡིན་པ། ཇེལ་ཇེལ། Strong holds. Strong holds ར། པད་མ་ལ་ཇེལ་ང་ཡིན་པ། འདི་རི་བོ་ཡག་པོ་རུ་ཞིག་འདུག་འདི་ར། ང་ཡིན་ག་འདྲས་ནང་མ་སི། འདི་གཅིག་ང་ཡིན། Pond's, Pond's Youthful Miracles འདི་ང་ཡིན་པ། འདི་ད་ཕལ་ཆེར་ཆུ་མ་ཉོ་བསམ་སི་འདི་ད། འདི་ཆུ་མ་ཉོ་ཡ་ད། ད་ཡིན་པ་ག་འདྲས་ཏོ་ད་ཡིན། འོན་ཏེ་རེད་རྫོགས། ད་རང་རེད་རྫོགས་སོ།